ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་གློ་ཆེ་སི་ཊར་ལབ་ས་ས་ཆ་འདི་ལ་སླེབས་ཡོད། ད་ང་ཚོ་ནང་ནས་ཕལ་ཆེར་ཆུ་ཚོད་2་དང་ཕྱེད་ཀ་ཙམ་རེད་ཤག་ད་ལྟ་ཝར་ཇི་ནི་ཡ་ཝི་ཡ་ན་ལ་ནས་ར་ས་ཆ་འདི་ནས་བསྡད་པ་འདུག་ཨ་ནི་དེ་ཁང་པ་འདི་དཔེ་ཆེན་པོ་བྱས་ར། ཁང་མིག་དགུ་འདུག་དགུ། བེཌ་རུམ་དགུ་བྱས་འདི་རང་བུ་ལ་ར། ཨ་ནི་ཁང་པ་ཆེན་པོ་བྱས། ཨ་ནི་བཱཐ་རུམ་བདུན་འདུག་ཨ་ནི་འདི་མེད་པ་ཕ་གིར་ཅིག་སྟོན་གནང་རོགས་གནང་། ཨ་ནི་ཕ་གིར་ང་ཚོ་བསྡད་ས་ཁང་པ་ལོགས་ཀ་ཅིག་ཡོད། ཨ་ནི་འདི་བུ་ལ་འདི་འདུག་ག་ར། ཁང་པ་ཐོག་ས་གཉིས་བྱས་ར། འདི་བུ་ལ་བེཌ་རུམ་གཉིས་འདྲ་བོ་འདུག་ཨ་ནི་ངེད་ཀྱི་བརྙན་ཐུང་རོབ་ཅིག་བཟོས་གོ། ཨ་ནི་རྣམ་པ་ཚོ་ཚང་མ་ལ་སྤྲོ་པོ་ཡོད་རེ་བ་ཡོད། ཨ་ནི་ཁང་པ་འདི་དཔེ་ཆེན་པོ་འདུག་འདི་བུ་དེ་ར་བཞུགས་ས་དང་བསྡད་ས་དེ་ཚོ་དཔེ་ཆེན་པོ་འདུག་ངས་ཉེ་ཆར་ད་ལྟ་ཁེ་ན་ཌ་ལ་Tibetan House Tour ཅིག་བཟོས་ཡིན་པ། མི་མང་པོ་གིས་མཉེས་པོ་གནང་ཤག་ཨ་ནི་བརྙན་ཐུང་འདི་ཚང་མ་སྤྲོ་པོ་ཡོད་རེ་བ་ཡོད། ལགས་སེ། ཐུགས་རྗེ་གནང་། ང་ཚོ་དེ་House Tour ཡིན་འདུག་ལྷན་རྒྱས་དེ་གཟིགས་རོགས་གནང་། ཨ་ནི་དེ་བཱཐ་རུམ་གཅིག་བྱས་ར། ཨ་ནི་དེ་ཀི་ཅིན། ཀི་ཅིན་open concept བྱས་ར། རྒྱབ་ལོགས་དེ་ཆུ་བྱས། ཨ་ནི་ཕྱི་ལོགས་དེ་བཞུགས་ས་དང་དེ་འདྲ་འདུག་ཨ་ནི་ཐབ་ཚང་གཟིགས་ཡ། ཐབ་ཚང་སྐྱིད་མདོག་ཁ་པོ་འདུག་དོ། དེ་ཐབ་ཚང་ཆེན་པོ་ཆེན་པོ་བྱས། དེ་ནས་ཕར་living room ཤར་རྒྱག་བྱས། དེ་འཁྱག་སྒམ་གཉིས་འདྲ་བོ་འདུག་ཨ་ནི་དེ་breakfast མཆོད་ས། ཨ་ནི་རྒྱབ་ལོགས་དེ་བཞུགས་ས། དཔེ་སྐྱིད་མདོག་ཁ་པོ་བྱས། ཕྱི་ལོགས་དེ་བར་དང་ཚང་མ་འདུག་དེ་walk ཕེབས་ན། ད་དེ་བེཌ་རུམ་དང་པོ་ཅིག་དེ་བྱས་ར། དེ་བེཌ་རུམ་སྙིང་རྗེ་པོ་བྱས་ར། ཆུ་གི་ཁྲི་དེ་འདུག་དོ། ཁང་པ་འདི། ནི་དེ་laundry བྱེད་ས་བྱས་ར། ཨ་ནི་བེཌ་རུམ་ཅིག་དེ་འདུག་དེ་གཟིགས་དང་། བེཌ་རུམ་འདི་master bedroom བྱས། ཨ་ནི་བཱཐ་རུམ་དཔེ་སྙིང་རྗེ་པོ་བྱས། དེ་གཟིགས་དང་། དེ་ཤ་ཝར་དང་ཚང་མ་བྱེད་ས་ཡོད་ཀྱི་འདུག་གཙང་མ་གཙང་མ་བྱས་ར། ཨ་ནི་ང་དེ་ཡོད་དོ། དེ། Master bedroom གི་view དེ། ཕྱི་ལོགས་དེ་ཆུ་དང་ཚང་མ་མཐོང་གི་འདུག་ཨ་ནི་ཟུར་དེ་དེ་ཀ་ཡག་བྱེད་ས་འདུག་ཀ་ཡག་དང་ཚང་མ་ཁོ་རང་ཚོ་གི་ཡ་གི། དེ་living room དང་པོ་དེ་བྱས། ཨ་ནི་དེ་སྒང་དེ་སྐོར་ར་རྒྱག་ས་དེ་འདྲ་འདུག་ད་ང་ཚོ་དེ་སྒང་དེ་གཅིག་འགྲོ་ར། དེ་སི་ཡ། དེ་སི་ད་ཐོག་ཁ་དེ་དེ་འདྲ་འདུག་ཐོག་ཁ་དེ་སྐྱིད་མདོག་ཁ་པོ་བྱས་ར། དེ། ཨོ། དེ། དེ་རུམ་གཅིག་བྱས། དེ་བཱཐ་རུམ་གཅིག་བྱས། ཨ་ནི་དེ་ཡང་གི་master bedroom གཅིག་བྱས། དེ་living room བྱས། ཁང་པ་དཔེ་ཆེན་པོ་འདུག་ད་ཁང་པ་དེ་ལ་མི་དཔེ་མང་པོ་ཤོང་ས་རེད། ད་མི་25་30་ཙམ་ཤོང་ས་རེད། དེ་ཕྱི་ལོགས་དེ་ཆུ་སྙིང་རྗེ་ཅིག་འདུག་དེ་decoration དཔེ་སྙིང་རྗེ་འདུག་འདི་ད་boat རེད། ད་boat བུ་ལ་དེ་འདྲ་བཞག་ཤག་དེ་བ་དེ་བྱས་ར། དེ་arcade འདུག་ད་སྤུ་གུ་དེ་རྩེད་མོ་རྩེ་ས་བྱས་ར། དེ་སི་ཡ། ད་དེ་game བྱས་movie theatre དེ་དེ་རེད་ཤག་དེ་སི་ད། དེ། དེ་movie ལྟ་ས་དེ་དེ་རེད་འདུག་ང་ཚོ་དགོང་དག་ད་movie ལྟ་ཡིན་འདུག་དེ་བུ་ལ་དེ་movie theatre ཅིག་འདུག་དོ། དེ། དེ་སི་ད། ཨ་ནི་arcade རྩེད་མོ་རྩེ་ས་དེ་ད་སྤུ་གུ་དེ། game མང་པོ་འདུག་དེ་ཁྲུས་ཁང་གཅིག་དེ་འདུག་རུ། དེ་སི་ད་ཁྲུས་ཁང་དཔེ་མང་པོ་འདུག་ཁང་པ་དེ་ལ། ཁྲུས་ཁང་བྱས། ད་བེ་སི་མེན་ཊི་ལ་ཉལ་ཁྲི་དཔེ་མང་པོ་འདུག་དེ་སེ་དེ་གཅིག་གཉིས་གསུམ་བཞི་ལྔ། དེ། ཨ་ནི་བེཌ་རུམ་མང་ཆེ་ལ་ར་ཕུལ་བཱཐ་འདུག་དེ་ཌེ་ཀོ་རེ་ཤན་འདི་ཚོ་དཔེ་ཡག་པོ་བྱས་གནང་ཤག་ཁོང་ཚོ་གི་དབྱིན་ཇི་གི་ཌེ་ཀོ་རེ་ཤན་ར། དེ། དེ་ཡི་ཕུལ་བཱཐ་བྱས་ར། ཨ་ནི་བཱཐ་རུམ་ད་ཌེ་ཀོ་རེ་ཤན་དེ་འདྲ་རེད་ཤག་གང་ལ་བིཆ་ཧའུ་སི་གི་ཌེ་ཀོ་རེ་ཤན་འདྲ་བོ་བྱས་ར། ཨ་ནི་དེ་ཤ་ཝར་ད་ཚང་མ་འདུག་དོ། ཨ་ནི་དེ་ཨར་ཀེཌ་བྱས་ར། སྤུ་གུ་དེ་ཚོ་རྩེད་མོ་རྩེ་ས་བྱས། ཨ་ནི་ཕ་གི་མུ་བི་ཐི་ཡེ་ཊར་ཅིག་ཡོད་རེད། དེ། ད་ང་ཚོ་མུ་བི་ཐི་ཡེ་ཊར་ལ་མུ་བི་ག་རེ་གཟིགས་ཀྱི་ཡོད་ན། སྒོ་ཅིག་ཕྱེ་རོགས་གནང་། ཁ་ཤས་མུ་བི་གཟིགས་བཞུགས་ཤག་དེ་སེ། མུ་བི་ཐི་ཡེ་ཊར་གཟིགས་བཞུགས་ཤག་ཨ་ནི་དེ་བཞུགས་ས་མང་ང་ཅིག་འདུག་དེ། དེ་སི་ད། ད་དེ་བཱཐ་རུམ་བྱས། བཱཐ་རུམ་དཔེ་མང་པོ་འདུག་དེ་ཡང་ཁང་པ་ལོགས་ཀ་ཅིག་བྱས་ར། ཨ་ནི་ཁང་པ་ལོགས་ཀ་དེ་བུ་ལ་ཁང་མིག་གཉིས་འདུག་ད་ཨིན་ལོ་སུའིཊ་ཟེར་ནས་ཅིག་ལབ་ཀྱི་འདུག་དབྱིན་ཇི་ཁོང་ཚོ་གི་ར། ཨ་ནི་དེ་བསྡད་ས་ཡག་པོ་བྱས། ཐབ་ཚང་ཡི་གཙང་མ་བྱས་ར། ཡག་པོ་བྱས་འཁྱག་སྒམ་བྱས། ཨ་ནི་དེ་བེཌ་རུམ་གཉིས་འདུག་དེ་སི་ད། ང་ཚོ་དེ་བེཌ་རུམ་གཅིག་བྱས། དེ་བེཌ་རུམ་གཅིག་བྱས། ད་ཨ་ནི་དེ་བཱཐ་རུམ་བྱས་ར། ཨ་ནི་དེ་བཱཐ་རུམ་བྱས། ཨ་ནི་འདི་བ་དེ་ཁོང་ཚོ་གེམ་རྩེ་ས་དེ་འདྲ་འདུག་ག་པི་ཀལ་བོལ་ཡིན་ནི་ཞིག་ཡིན། ང་ཚོ་ཁོང་ཚོ་ཊེ་ནིས་བེག་བེད་སྤྱོད་བཏང་ནས་ར། ཊེ་ནིས་རྩེ་བཞུགས་ཤག་དེ། ད་དེ་ཡར་ལ་ཕེབས་ས་དཔེ་མང་པོ་འདུག་དེ་སི་ཡ། ས་ཆ་རྒྱ་ཆེ་བ་ཅིག་འདུག་ཨ་ནི་དེ། ཨ་ནི་ཕ་འདི་ཁང་པ་འདི་ལ་ཡི་ར་རུམ་ཡག་པོ་འདུག་ཨ་ནི་གི་བརྙན་ཐུང་རོབ་ཅིག་བཟོས་ཡོད། རྣམ་པ་ཚོ་སྤྲོ་པོ་ཡོད་རེ་བ་ཡོད། ད་ང་ཚོ་དེ་ཡང་བིཆ་ཡང་ལ་བསྡད་དེ། ད་དེ་སེར་པོ་འདུག་དགོང་དག་ར།